ཨོ་ལགས་སོ། ད་གཅིག་འཛམ་གླིང་གི་སའི་གོ་ལ་འདིའི་ཆ་ཤས་གི་ད་གངས་རི་དཀར་པོ་རང་བྱུང་ལྷུན་གྱིས་གྲུབ་པའི་ད་གངས་ཅན་པ་རྣམ་པ་མཆོག་ལ་ད་ང་གནམ་ལྕགས་མདུང་གི་ངོས་ནས་ཁྱེད་རྣམ་པ་ཚང་མ་འཚམས་འདྲི་ཞུ་གི་ཡོད། དེ་ནས་ཀྱི་ཁོ་རོ་ན་བྷ་ཡི་ར་སི་ཟེར་ན་ཏོག་དབྱིབས་ནད་འབུ་གི་སྒང་ལ་ཆ་ཚང་གི་རང་རང་སོ་སོ་གི་སྟེང་ནས་གཟབ་གཟབ་བྱེད་དགོས་ཡ། འཕྲོད་བསྟེན་གི་སྟེང་ང་ཤུགས་རྒྱབ་དགོས་ཡ། དེ་གལ་ཆེན་པོའི་ནང་གི་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཟེར། དེ་གཅིག་རེད་ད། ང་ཚོ་གི་སྐབས་དོན་དེ་ལ་འཛམ་གླིང་ཞི་བདེའི་དེད་དཔོན་གོང་ས་སྐྱབས་མཆོག་སྙིང་གི་ནོར་བུ་མཆོག་གི་བཀའ་དྲིན་དང་སྐུ་དྲིན་དྲན་བཞིན་པ་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་བཀའ་དྲིན་སྐུ་དྲིན་དྲན་བཞིན་པ་དང་། ཀུན་གཟིགས་པཎ་ཆེན་མཆོག་སྤྲུལ་རིན་པོ་ཆེ་འོ་དེར་ཁྱེད་རང་དུ་གི་ན་བཙན་འོག་ན་ཡོད་པ་དྲན་དང་དྲན་བཞིན་པ། བོད་མི་ས་ཡ་དྲུག་གི་སྙིང་སྟོབས་དང་གཟི་བརྗིད་ཡང་སེམས་ཀྱི་ནང་ག་དུས་ཡིན་ན་བརྗེད་ཐབས་མེད་པ། དེ་ནས་དཔའ་བོ་150་ལྷག་གི་ད་ཁན་ཚད་དཀའ་ལས་བརྒྱབ་ནས་འཛམ་གླིང་སྤྱིའི་འགྲོ་བ་མི་གི་ཐོབ་ཐང་དང་འཛམ་གླིང་སྤྱིའི་དམངས་གཙོ་གི་ཐོབ་ཐང་གི་ཆེད་དུ། དེ་ཁོང་རྣམ་པ་ཚོ་གི་ཚེ་སྲོག་བློས་བཏང་བཏང་ནས་བྱ་བ་རླབས་ཆེན་བསྒྲུབས་ཡོད་རེད། ཡིན་པ་ན་ད་ལྟའི་སྐབས་དོན་འདི་ལ་ཡང་གང་ཟག་ཁ་ཤས་རེ་གི་དཔེ་བཞག་ན་ཨུ་རྒྱན་སྟོབས་རྒྱལ་གི་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ག་མཚན་སྨད་ཞུ་བ་དེ་འདྲ་བྱེད་གི་ཡོད་དེ་ཚོ་ང་ཚོ་སྔ་མོ་ཡར་རྒྱབ་གི་དེ་ལ་ངོ་རྒོལ་ཡོད་ཟེར། ཡིན་པ་ཡིན་ན་ཡང་ཨུ་རྒྱན་སྟོབས་རྒྱལ་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་ག་ངོ་རྒོལ་བྱས་བཏང་ཡ་དེ་ཨ་རང་ཁམས་པའི་ཚབ་ཅང་ཡོང་ནི་མ་རེད། ང་ཚོ་མདོ་དབུས་ཁམས་གསུམ་རྡོག་རྩ་གཅིག་སྒྲིལ་ཡིན་སྟབས་གཅིག་གི་ནོར་འཁྲུལ་བྱུང་ན་བོད་པ་གི་ནང་གི་དེའི་ནོར་འཁྲུལ་བྱུང་སོང་ཟེར་ཡ་མ་གཏོགས་གི་ཆོལ་ཁ་གསུམ་གི་གཅིག་གིས་གཅིག་གི་མགོ་གཡོག་ཡ་གི་གད་སྙིགས་གི་བསམ་བློ་དེ་འདྲ་གི་ན་ཚ་རྙིང་པ་དེ་ཚོ་ག་དུས་ནས་སེམས་ཀྱི་ནང་ཡོད་མྱོང་གི་མ་རེད། ད་དེང་སང་ང་ཚོ་དུས་རབས་ཀྱི་དུས་ཚོད་དེ་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་ཡོད་ན་རྒྱ་ནག་སྐྲག་ས་ཆེས་ཆེ་བའི་སྐྲག་ས་བཟོ་ནོ་རྒྱ་ནག་ང་ཚོ་བོད་རིགས་སྤུན་ཟླ་རྡོག་རྩ་གཅིག་སྒྲིལ་ཡོད་ཡ་དེ་ལ་སྐྲག་གི་ཡོད་རེད། ང་ཚོ་བོད་རིགས་སྤུན་ཟླ་རྡོག་རྩ་གཅིག་སྒྲིལ་མེད་ཡ་གི་ལམ་ཁ་སུས་བཟོས་ཡ་ཡིན་ན་རྒྱ་ནག་གི་ཆབ་སྲིད་ཀྱི་ལག་ཆ་གྱུར་ནོ་ཡོད་ཡ་ཡིན་ཙང་ད་སྐབས་དོན་དེ་རིང་གི་སྐབས་དོན་དེ་ལ། ད་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། I love my four family ཨ་མན་ད་ལ། ཨ་ནི་ཐུགས་རྗེ་ཆེ། ཚེ་རིང་ཁ་དྲོ།